འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་ཚིག་ང་ཨ་བོ་མཉམ་དུ་རྨོ་མོ་མཉམ་དུ་ང་བི་ཌིའོ་ཅིག་བཟོས་རེད་ཡ། ཨ་བོ་ཁ་ཅིག་རི་བོ་ཆེ། རི་བོ་ཆེ་གི་སྐོར་འགྲོ་འདི་བཤད་ནས་ཏིས་བི་ཌིའོ་ཅིག་བཟོས་ར་མ་ངས་སྐྲག་པ་འདུག་ལུ། བཟོས་རེད་ཡ། འོ་འདི་ག་ལ་ནི་ངེད་ཀྱི་བི་ཌིའོ་འདི་ནང་ལ་ཡར་ཀོ་མེན་ཊི་ག་རེ་སླེབས་ན་ང་ཨ་བོ་ལ་ཕར་ལབ་ཀྱི་ཡིན་ལབ་ཡ་རེད་ཡ། འོ་འདི་ཕྱིན་ད་ང་དེ་རིང་ཨ་བོ་ཕ་ག་ས་གུ་རུ་ཀུ་ལ་སྐོར་ར་འགྲོ་རྒྱག་ག་འགྲོ་དུས་སྐབས་སུ་ནི། ཨ་བོ་ལ་ལབ་མཁན་ཁ་ཤས་ཤིག་རག་ཤག་ཡ། བི་ཌིའོ་འདི་ལྟ་ཡིན་ཡག་པོ་ལབ་ཤག་འདི་ཡ། ཨེ་འདི་ལབ་མཁན་ཁ་ཤས་རག་ཤག་ཨ་ནི་འོ་འདི་བྱས་ནས་ངས་ཨ་བོ་ལ་ད་ལྟ་ད་on the spot ཁྱེད་རང་ཚོ་རང་མདུན་ལ་ངས་ཀོ་མེན་ཊི་ཀློག་ནས་འགྲེལ་བཤད་རྒྱག་དགོས་བསམ་སོང་ཡ། ཨ་ནི་ཨ་བོ་གི་རི་ཨེག་ཤན་ཚོ་ཁྱེད་རང་ཚོ་on the spot ངས་སྟོན་ར། རའོ། ད་མོ་མོ་འདྲ་གི་མེད། ཨ་བོ་རྫུན་མ་རེད་ད། ཁྱོད་ཁ་ཚུར་བི་ཌིའོ་བཟོ་ལེ་ར། འོ་འདི་ལ་མོ་དེ་གི་ཡི་གེ་བྲིས་ཡོད་ར། འོ་འདི་ངའི་ཕྱོགས་ལ་རྫུན་ད། ཡ་ཡ་ཡ་ཡ། ཡ་ཡ་ཡ། Hello, good morning ཟེར་ར། ཞོགས་པ་བདེ་ལེགས་ཟེར། ང་བུ་ག་ཉི་མ་ཡིན་ཟེར། རི་བོ་ཆེ་ནས་ཡིན་ཟེར། བུ་ག་ཉི་མ། མེ་ཏོག་སྒྲོན་དཀར་གི་ཕོ་རེད། ཨ་ནི་ངའི་ཨ་ཞང་གི་མིང་ལ་སྣང་འོང་དུ་རེད་ཟེར། གྲོགས་འགྲོ་མོ། ཨ་ནི་ངའི་ཨ་མ་མིང་ལ་མི་རུ་སྒྲོན་དཀར་རེད་ཟེར། ཨ་ནི་ཨ་ད་ཡིན་གྱི་ཀལ་མེན་ཊའུན་ལ་འདི་ཁོ་ཟེར། ཀལ་མེན་ཊའུན་ག་ན་རེད་ར། ལྡེ་ར་ལྡུན། ལྡེ་ར་ལྡུན་རེད། ལྡེ་ར་ལྡུན་ལ་རེད་ཟེར་ར། ཡིན་ན་ཡིན་གྱི་སྔོན་མ་ཨོ་རི་ས་ལ་འདི་མོ་ཡིན་ཟེར། རེད་རེད། ཨ་ནི་དཀོན་མཆོག་མཚོ་མོ་མཆོག་ཁ་ཅིག་བི་ཌིའོ་དེ་གི་རི་བོ་ཆེ་སྐོར་ལ་ཤེས་ཐུབ་དེ་གི་ཐུག་ནི་དཔེ་དགའ་འགོ་ཟེར། ཨོ་ཡ། ཨ་ནི། When we were in Orissa, སྣམ་དྲག་པོ་དཀོན་མཆོག་མཚོ་མོ། ཨ་ནི་ང་ཁ་ཅིག I used to dance a lot together. ཡིན་གྱི་གཞས་མཉམ་དུ་མང་པོ་འཁྲབ་ཚར་རེད་ཟེར། འཁྲབ་ལེ་རེད་ལ། རེད་རེད་རེད། ཡིན་འཁྲབ། རེད་རེད་ཟེར། འཁྲབ་ཚར་རེད་ཟེར་ར། ཨ་ནི་ཆོག་ད་ང་ལ་འཛུལ་ད་ཨོ་རི་ས་ག་ཅིག་བི་ཌིའོ་མང་པོ་བཟོ་ད་ར་དགའ་འགོ་འཛུལ་ད་དེ་གི་རེད་ར། ད་ཁོང་གི་ཨི་ནི་ཕར་འགྲོ་ཐོ་ར། རེད་རེད། འོ་འདི་ཅི་སུས་ཁ་ཅིག་གི་ད་ཁོ་འགྲོ་ཁྲིད་ད་ད་ཨི་ནི་མ་ད་ང་ལ་རེད་ད་ར། ཨ་ནི་འདི་ནི་མ་ཨ་ནི་སྣམ་དྲག་པོ་འགྲོ་འགྲོ་ཨ་ལེ་ཨ་འདི་ད་འདི་ད་ནེག་སི་གཞན་པ་ཆེད་དུ་བཟོ་ལེ་འོ་མོ་རུ་རེད་ད། བུ་ག་ཉི་མ་ད་ཡའི་དགའ་ད་ཨའོ་ཀ་རི་བོ་ཆེ་སྐད་ཆ་རི་བོ་ཆེ་སྐད་ཆ་དེ་གི་ཉིན་ནི། མེ་ཏོག་སྒྲོན་དཀར། ཨོ་འདི་འགྲོ། རེད་ང་རེད་རེད། ཁྱེད་ཨོ་རྒྱན་ཚེ་རིང་ད་རེད། དེ་ནས་བུ་ག་ཉི་མ་ད། ད་དེ་ནས་ཨོ་སི་ན་བཀྲ་ཤིས་རྡོ་རྗེ་ཡོད་རེད། སི་ན་བཀྲ་ཤིས་རྡོ་རྗེ་དེ་ལ་བ་སེ་ཨོམ་དུང་ས་ལ་ཨོམ་ཚོ་ལ་སོང་ཁྱེད་སོ་བའི་ཆག་ད་གི་བི་རེད། ཨ་ནི་ཡིན་གྱི་འཆི་མེད་བ་འཆི་མེད། འཆི་མེད། སོ་འཆི་མེད། ཡིན་གྱི་འཆི་མེད། ཨོ་ཨ་ནི་བི་ཌིའོ་དཔེ་ཡག་པོ་བཟོ་ད། དཔེ་དགའ་འགོ་ཁྲིད་ད། ཁྱོད་ང་གི། ཁྱོད་ང་གི་ཡིན་གྱི། འཆི་མེད་ཆོན་ཚོ་གི། ཨ་ནི་ཨི་ནི་མ། ཙའོ་ཆོ་ཀེ་ཏ་ས་སོ་ད་ཤོ། ད་ལོས་ར་ག་ཅོང་ད་ཨོ་ཨེ་མོ་ལན་སོ་ན་ད་ད་ཡ་ལེ་ཛི་ད་སི་ཡེ་ཅོང་ད་སི་ལོ་ལན་ད་ད་གེ་ཅོང་། འོ་འདི་ཁྲིད་ད་ཡེ་ལེ་དམ་པ་ཚེ་རིང་མཛུབ་མོ་ཞིག་ད་མོ་ཅེ། ཁོ་མོ་ཡི་གཞས་ཡག་པོ་བཏང་སོང་སི། རང་ལ་སྤུན་ཉེ་མང་པོ་འདུག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་སི། ཁྱོད་གཞས་ཡག་པོ་གཏོང་གི་ད་སི་ཅེ་གེ། ཅེ་གེ་བསོད་ནམས་བསྟན་འཛིན་ཟེར་ན་ཨ་ན་མ་ལ། རེད་རེད། བསོད་ནམས་བསྟན་འཛིན་ཨ་ན་རེད། ཨ་སོ་ཚེ་རིང་ལོ་བརྒྱ་ཙམ་ཁྲིད་ད། ཨིན་ཅི། ཕ་དེ་ནས་འགྲོ་རུ་ཀ་མ་འགྲོ་བ་འགྲོ་རུ་བསོད་ནམས་དབང་འདུས་ལུང་པ་ནས་འགྲོ་དགོས་རེད་ཟེར་ལེ། ད་བསོད་ནམས་དབང་འདུས་དེ་མིང་གི་ཟེར་ར་ཁུག་དགོས་ཀྱི་ར། ཨ་ནི། Thank you དཀོན་མཆོག་མཚོ་མོ་ཟུ་ད། ཆོ་དེ་ལྟར་རི་བོ་ཆེ་སྐོར་ལ་ཤེས་ལེ་ར། འོ་འདི་ལ་ཐུགས་རྗེ་ཆེ་ཟུ་ཁོ་ཟུ་ཁྲིད་ད། སོ། དེ་སོ་ས་ད་ཀོ་ཏ་ར་ཟུ་མོ་ཆི་ད། ཨ་ནི། བཀྲ་ཤིས་བདེ་ལེགས་རྨོ་མོ་ལགས། I have རི་བོ་ཆེ། འོ་དེ་ངས་ད་རེས་ཟེར་ར། མོ་ལོ་16་སྐབས་སུ་ཨ་ནི་རི་བོ་ཆེ་གི་ལྷ་དབང་ཁྲ་འཇིགས་མ་ལ་འགྲོ་མྱོང་ཟུ་ད་ར། ཨ་ཕྱོགས་ཙམ་འགྲོམ་དེ་གི་གོ་དུས་དཔེ་དགའ་འགོ་ཟུ་ཁྲིད་ད། ཡ་ཡ། མོ་མེད་ན་བདེ་ཆེན་གཡང་འཛོམས་རེད་ད། ཨ་ནི་ཆུ་སྐྱིད་ཀྱི་ཁྲིད་ད་ཆུ་སྐྱིད་བ། ཆུ་སྐྱིད་བ་ཀམ་པ་དེ་ཚོ་ཆུ་སྐྱིད་བ། Thank you པད་མ་སྒྲོལ་དཀར་ཁྲིད་ད་ར། for documenting this ཕྱོགས་ལ་ནི་ཨེ་འདི་སྐོར་ལ་རི་བོ་ཆེ་སྐོར་ལ་སྐད་ཆ་བཤད་ཅི་བ་དེ་ལ་ཐུགས་རྗེ་ཆེ་ཟུ་ད། ཨ་ནི་དཔལ་འབྱོར་དོན་གྲུབ་མཛུབ་མོ་ཞིག་ད་ར། བི་ཌིའོ་དཔེ་ཡག་པོ་བཟོ་ད་ཡིན་གྱི་ལ་ད། མང་པོ་ཅིག་སྐོར་ལ་མང་པོ་ཧ་གོ་དགོས་ཙམ་ཐུགས་རྗེ་ཆེ་ཙམ་བྲིས་ད། ནི་འཆི་མེད་ཙམ་ནོ་ཅིག་ད། འདི་འཆི་མེད་ཟེར་དེ་ངས་འཆི་མེད་སྒྲོལ་མ་རེད་དྲན་གྱི་ད། པེ་རིས་ཁ་ཅིག་པར་འགྲོ་ལོག་ད་ར། འཆི་མེད་སྒྲོལ་མ་བ་འཆི་མེད་སྒྲོལ་མ་ཨ་ནི་པ་ཁོང་གི། འཆི་མེད་ཚེ་རིང་ཁོང་གི། བཀྲ་ཤིས་བདེ་ལེགས་ཨ་འོ་ཚེ་རིང་བྲིས་ད། I'm from ཨ་ལེ་near རི་བོ་ཆེ་ཁྱུང་པོ་སྟེང་ཆེན་ནས་ཟེར་ད། ཨ་ལེ་འཆི་མེད་སྒྲོལ་མ་རེད་མི་ད་བུ་མོ་གཞན་པ་རེད། སྟེང་ཆེན་ནས་མི་ད་ཁྱུང་པོ་སྟེང་ཆེན་ནས་ད། སྟེང་ཆེན་ནས་ཟེར་བྲིས་ད། འོ་བུ་ག་ཉི་མ་བྲིས་ད་བ་ཧོན་དུ་བ་ལ། We came from Tibet. ཝེ་ད་ཨ་མ་མོ་འདྲི་ཤེས་འོ་འདི་རང་ཅག་རང་ཅག་ཨོ་རི་ས་ནས་འདི་འདི་སྤུན་ཀྱག་ཡིན་མཛོད་ཆོ་ཨ། ཨོ་མོ་རང་ཅག་རེད་ད། ད་ཨོ་ཆོ་ར་ཆོ་ག་ན་འགྲོ་ན་མོ་པ་ར་ངོ་ཤེས་ད་ཆོ། ཨོ་ཁྱེད་ཚ་རེད་ད་ནང་ཁྱེད། རྣམ་ཤེས་འགྲོ་སྲིད། རྣམ་ཤེས་འགྲོ་ངོ་ཤེས། ཨོ་འདི་རྨོ་མོ་འདི་མ་རེད། ག་ག་ཕེབས་འདི་རྨོ་མོ་འདི་མ་རེད་ཟེར་ད་ཆོ་ཉུང་ད། ད་རྨོ་མོ་དེ་གྲོངས་སོང་དྲ་ཟེར་གྱི་མ་ནི་འདང་གི་ར། ཨ་ཡ་ཡ། རི་བོ་ཆེ་བུ་མོ་རྫོགས་ཆེ་ཞིག་ད་ར། I am very happy to hear about རི་བོ་ཆེ། ང་རི་བོ་ཆེ་སྐོར་ལ་གོ་ར་དཔེ་དགའ་འགོ་ཚུགས་ད། When I was born in རི་བོ་ཆེ། ང་མོ་རི་བོ་ཆེ་ལ་སྐྱེས་ཐོ་ཅེ་ཡིན། སྐྱིད་མོ་ཕི་ན་ལ་སྐྱེས་ཐོ་ཅེ་ཡིན་ཚུགས་ད། ཡ་ཡ། ཡིན་ནས་ང་རྒྱ་གར་ལ་ཡ་འཚར་ལོངས་བྱེད་ཐོ་ཡིན་ཚུགས་ད། ཡ་ཡ། ཨ་ནི་my parents and sibling are back to ངེད་ཀྱི་ཕ་མ་དོ་སྤུན་ཀྱག་དེ་གི་ཕ་རི་བོ་ཆེ་ལ་ཕ་འགྲོ་ལེ་རེད་ཁྲིད་ད། ཡ་ཡ། མོ་རྒྱ་གར་ལ་ལྷག་ལེ་ཡིན་ཟེར། འོ་འདི་ནས་ཕྱིན་ནས་ང་ཕ་མ་དོ་ནང་མི་མཉམ་དུ་འབྲེལ་བ་མེད་ཚུགས་ད། འབྲེལ་བ་བྱུང་གི་མི་འདུག་ཚུགས་ད། ལོ་25འགྲོ་དེ་ད་འདོད་འབྲེལ་བ་བྱུང་མི་འདུག་ཚུགས་ད། ང་ཧ་གོ་མེད་ཚུགས་ད། ཁོང་གི་ད་ཚེ་འདིའོ་མེད། ཚེ་ཡི་འདིའོ་མེད། འབྲེལ་བ་བཅས་མེད་ཚུགས་ད། འོ་འདི་ཕྱིན་ད་དེ་རིང་ང་ད་ཆོག་ཙ་ནི་སྐད་ཆ་གོ་ལེ་ར་ད་རི་བོ་ཆེ་སྐོར་ལ་དཔེ་དགའ་འགོ་ཚུགས་ད། ཐུགས་རྗེ་ཆེ་ཚུགས་ད། ཆེ་ཚུགས་ཆོག་ད་འོ་འདི་ལ་བུ་མོ་འདི་ལ་བུ་མོ་འདི་དཔེ་མི་བུ་ཁྲིད་ད། མོ་ནང་མི་སྐོར་དུ་པུ་ར་ཁྲིད་ད་ཡིན་ཅེ། ཡ་ཡ། ཆེ་ཚུགས་ཆོག་ལ། བུ་མོ་སོ་ནས། རི་བོ་ཆེ་བུ་མོ་ཚོ་ནི་མིང་ཅི་ད་བུ་མོ་ཆེ། རི་བོ་ཆེ་ནས་རི་བོ་ཆེ་ནས་ག་ན་འདུག་གོ་ལ་དེ། རི་བོ་ཆེ་རུ་ནས་ཡིན་ཚུགས་ད་མོ། ཕ་མ་མིང་གི་ཆེད་དུ་ལ་ན་ཧ་གོ། ཁྲིད་མི་འདུག་ཕ་མ་དོ་སྤུན་ཀྱག་དེ་ཕར་འགྲོ་ལེ་རེད། བོད་ལ་ཕར་འགྲོ་ལེ་རེད། མོ་ཕ་མ་མིང་ཆེ་ཡིན་ཚུགས་ད་ཚོ། ཕ་མ་མིང་རི་བོ་ཆེ་བུ་མོ་ཁྱེད་རང་ཕ་མ་མིང་ག་རེ་ཡིན་ལེ་འདུག་ངས་ག་རེ་ལབ་ཡོད་ལབ་པ་ཀོ་མེན་ཨ་ཚོ་གི་ཀོ་མེན་ཙེ་ཡོད་རེད། ད་གོ་རེད། མང་པོ་རེད། ཀོ་མེན་མང་པོ་ཀློག་འགྲེལ་བཤད་མང་པོ་རྒྱག་ཡིན་པ་ཡ། འདི་སྐོར་ལ་ག་རེ་ལན་རྒྱག་ཡོད་ལབ་པ་ཕ་མ་མིང་ག་རེ་ལབ་ད་ཡིན་ཅི། མོ་ཤིང་ན་ལབ། འདི་ཆི་ཛ་ད་ཅིག་སོ་སོ་དགེ་འདུན་གྱི་ཕ་མ་མེད་ངོ་ཤེས་གོ་མ་ར་ཡ། མོ་གི་སྐད་ཆ་སྒྲོམ་མ་མ། མོ་སྒྲོམ་པ་ར་ཤེས་གི་ར་ན་ལ། ཆི་ཛ་མོ་རི་བོ་ཆེ་འདི་ད་བུ་མོ་དེ། ཕ་མ་དང་སྤུན་ཀྱག་དེ་གི་ཚང་མ་ཕ་ལ་བོད་ལ་ལྷ་ཕ་འགྲོ་སོ་ཡིན་ས་ལ། ད་དེ་ན་ལྷ་སོ་ད་མོ་ན་རྒྱ་གར་ལ་འོ་ཛོ་ད། ཡ་ཡ། འབྲེལ་བ་མེད་ནི་ལོ་25འགྲོ་དེ་ཕ་ཚུ་འབྲེལ་བ་མེད་ཛོ་ད། ཡ་ཡ་ད། ནི་ད་ཁུ་གི་ཆེ་ཚ་མེད་དེའོ་མེད་ཆེ་ཧ་གོ་མེད་ཛོ་ད། དེ་ཁྱེད་ཕ་ཁྱེད་ད་ར་ཁྱེད་རྫོགས་ཀྱོག་རེད་ལ། རྫོགས་ཨ་ནི་ནོ་རྫོགས་མོ་ཉིན་དེ། ཨའི་དོ་དོ། རི་བོ་ཆེ་དགོན་པ་དེ་ལ་འདུག་ལེ་རེད། ས་ཆ་ག་ན་འདུག་ལེ་རེད། ས་ཆ་མིང་ཅི་རེད། ཕ་མ་མིང་ལ་ཅི་རེད། ཨོ་ད་རི་བོ་ཆེ་བུ་མོ། ཨ་ནི་ནང་ས། བ་ལ་གོ་མེན་ཊི་བྲིས་ཡ་ལོ་དེ་དེ་ཡིན་འགྲོ་དེ་བ་ལ་བྲིས་ཡ་ལོ་མོ་ད་དེ་རེད་འདི། ཨ་ནི་ད་ཧོ་པར་ད་ཇིལ་ད་རེད། Every comment ལ་བི་ཌིའོ་ས་ད་ག་ཚོད་སོང་བ་རེད། རི་བོ་ཆེ་ཡིན་ཚོ་ས་ཁེ་རེ་ག་ནི་མ་ར་ས་ཆ་འོ་ར། ནོ་ར། གོང་ཁུ་མེན་ཆོག་ན་ད་གོ་ཇི་ལེ་ན་ཕེབས་མེ་རེ། ལེ་ཁ་ཁྱི་རོང་ཆུ་ལ་ཡོང་ན་ག་ན་ཡིན་ན་ཅེ། ཨོ་ད་རི་བོ་ཆེ་ནི་ད་ར་ད་མོ་ས་ཆ་ག་ནས་ཡིན་ན་མིན་ན་དེ་ཤི་མོ་ག་ཤི། ཨ་བ་དཔེ་བཞག་ན་ད་ཨོ་རི་ས་ནས་ཡིན་ཚོ་ན་མེ་ད་ག་རེ་ནས་ཡིན་ལའོ་སི། དེ་གཉིས་པ་ནི། མ་ད་ད་དེ་ད་ར་ད་མོ་རི་བོ་ཆེ་ནས་ཡིན་ཚོ་ད་ར། ད་མོ་ལ་ད་མོ་གི་སྙིང་རྗེ་སྒྲོམ་པོ་ར་ཤི་ད་ར་ད་ཕ་མ་དོ་ཁ་ཁ་ཆགས་དེ་འབྲེལ་བ་མེད། ད་འོ་དེ་ལ་ཆེ་ཛོ་ཡ་དོ་ཡོང་སི། ཆེ་ཛོ་ཆེ་ཛོ་དེ་ལ་མོ་ག་སེམས་ཤོར་རོ་པར་གོ་ར་ཡ། སེམས་ཤོར་རོ་པར་གོ་ར་ད། ཨ་རུ་ཇོ་ད་ཆེ། ཨ་ནི། ཨ་ནི། འོ་འདི་ད་ངས་ད་རེས་མཛོད་ལ་བསོད་ནམས་ཆོས་འཕེལ་མཛོད་དེ་མཛོད་ད་ཟེར་ར། ངའི་ཨ་ཞང་ངག་དབང་གྲགས་པ་རེད་མཛོད་དེ། ཀེམ་གསུམ་པ་རེད་མཛོད་དེ་རེད་ད། རེད། ངག་དབང་གྲགས་པ་མེད་མི་རེད་དོན་འདུག་ལེ། ཀརྨ་རྒྱལ་མཚན་ག་པ་དེ། ང་ཧ་གོ། ངག་དབང་གྲགས་པ་ཚོ་རེད། འོ་དེ་གི་བུ་གཅིག་རེད་ད་ར། ངག་དབང་གྲགས་པ། ཁྱོད་ཚོ་ནི་འདི་བི་ཌིའོ་དེ་གི་ལྟ་གོ་ཆེ་ར་གང་གོ་མཛོད་ད། ཨོ་ཨ་ནི་ཁ་ཚོན་ཆོག་བི་ཌིའོ་བཟོ་ལེ་ར་ད། འོ་འདི་མོ་དེ་གི་ཐོག་གི་ད་ར། ཆེ་འཛུགས་ད་ད་འོ་དེ་སྐོར་ལ་བི་ཌིའོ་དེ་སྐོར་ལ་ཆེ་འཛུགས་ད་ལེ་ཆོག་འཛུགས་ལེ་མ་མོ། ད་ནི་ཤུ་གི་ཆེ་འཛུགས་ད། ཨ་ནི་པ་ཆེ་འཛུགས་མོ་འཛུགས་ལེ། ཨ་ནི་པ་ད་ནི་འོ་ན་དེ་ཡིན་ནི་བུ་ག་ཉི་མ་གེ་ཙེག་ཙེག་སི་ན་འོང་དེ་ང་ག་ཨ་ཡོང་རེད། ཨ་མ་ལ་མེ་རུ་གྲོང་ཁ་རྫོ་ལ་ཡིན་རྫོ་ད་སི་དེ་དེ་མི་རྫོ་ལོང་རེད་མ་རེད་ཨེ་ན་ཙེག་དེར་མ་ཉི་མ་ན་ཁོ་ཁོང་དུ་ཙེག་རྒྱབ་ཧ་དེ་བི་དེ་དེ་རྫོ་ལོང་ཁྱོ་རེད། ཨ་ལེ་ཨ་ནི་གཞན་པ་སུ་ཐོག་དེ་འོ་དེ། ཨེ་མོ་ལེན་སོ་ན་མ། ཕ་ཡི་དེ་འདྲ་རྡོ་རྗེ་ཟླ་ཟེར་དེ་ཁ་ལ་གཞས་གཏོང་རྒྱུ་ཟླ་ཟེར་གླུ་ལེན་རྒྱུ་ཟླ་ཟེར་ཁྱོད། ཁྱོད་མིང་དེ་གཅིག་པ་ར་མོ། དཔའ་མོ་ཨེ་ལ་དེ་དཀོན་མཆོག་མཚོ་མོ། ཨ་ནི་མིང་གཅིག་པ་ར། ཨ་ཉུག་ཚེ། མདང་ཨ་ཉུག་ཚེ་སྐོར་ར་མ་འགུལ་ང་རྒད་དུ་བཏང་ནས་ཨ་དོང་དུ་མོ་ཨ་ཉུག་ཚེ་མ་འགུལ་མོ་ཕེ་རྡོ་ང་རེ་བཙོང་ནས། ཁྱོད་ཀྱི་གཞས་གཏོང་ཐེངས་སེ་གླུ་ལེན་ཐེངས་སེ་ཁྱོད་ཕ་ཡུལ་ལ་དེ་འདྲའི་རྫོགས་རྒྱུ་ད། ཁྱོད་དེ་འདྲ་དྲན་པ་ད་ལས་རྫོགས་ད། ཨ་ནི་ཨ་ལེ། ཨ་ནི་བྱེད་པ། ཆུ་ཅི་ཆུ་ཅི་བ་ཆུ་ཅི། འདི་ཀ་པ་པ་ཏི་ཆུ་ཅི། མོ་གི་ཁྱོད་དཔེ་ཡག་པོ་བཟོ་ད་དཔེ་དགའ་འགོ་ཙམ་བཟོ་ད། ཆུ་ཅི་ངེད་གཉིས་སྔ་མ་ཆ་མེད་སུ་ཡོང་ནས་མཉམ་པོ་བསྡད་ཐོག་རེད། ཆུ་ཅི་དཔེ་ཡག་པོ་རེད། ད་ང་སང་ཉིན་བིང་འགྲོ་ལ་ཡིན་སི་སི་རྒྱ་ལ། མི་པོ་ར་གི་སོང་འདུག་གོ་རེད་སི། ད་ངས་ཁྱོད་དེ་རིང་བཤད་ལ་ཡིན་སི་ང་སང་ཉིན་ད་སི་རྒྱ་ལ་བིང་འགྲོ་ལ་སི། ཨ་ལེ་འགྲོ་དུས་ཕར་འགྲོ་དུས། ཕར་འགྲོ་དུས། ད་ཁྱོད་ང་ལ་མ་ཆེན་སུ་ཡོང་ན་རྒྱ་ཤོག་ཕྲུ་གུ་སུ་ཡོང་ན་བཙལ་འཇོག་གི་རེད་ར་སི། ང་ཨ་ནི་མ་འོང་ར། དེ་ནི་མོ་གི་ཨ་ན་ཉིད་རེ་ངོ་ངོ་ཐུ་ན། ག་དང་ཐུ་རི་ད་ཐུ་ན། ལབ་རུང་རྫོགས་ལབ་རུང་ལ། ལབ་རུང་ལ། དེ་ནི་ཆུ་ཅི་རྡོ་རྗེ་ནི་དེ་ནི་འགྲོ་རེད། དེ་ནི་རྒྱལ་ཁྲི་སྒོ་ཚད་མ་ར། རྒྱལ་ཁྲི་ཁ་ན་ཨ་འཇག་དེ་ནི་བཙལ་འོང་རེད། དེ་ང་གཉིས་ལབ་རུང་ཕར་འགྲོ་ཁ་ལག་བཟོ་ཧོར་སི་རེད། དེ་མོ་གི་མི་པོ་ར་སི་རྒྱ་ལོ་རུ་སོང་འདུག་ད་ར་སི། ངས་ཁྱོད་བཤད་ལེ་སི་ད་ང་སང་ཉིན་བིང་འགྲོ་ལེ་རེད་ཧོ་སི། ཨ་ལ་ལ། ཆུ་ཅི་ངེད་གཉིས་ལབ་རུང་མཉམ་པོ་ཡོད་བསྡད་ལེ། ཨ་ནི་གཞན་པ་སུ་འཛོམས་མང་གི་ལ། དེ་ནི་སོལ་ཐོག་སོ་ཏུ་ག་མ་ཐོག་དེ་རིང་དགོང་དག་ཡང་གི་ཐོག་རེ་འོ་ཁ་ལ། ད་དེ་རིང་དགོང་དག་རྫོགས་བྱུང་ར། དེ་རིང་དགོང་དག་བར་དུ་སྐད་གྲགས་མོ་ཚར་འགྲོ་སོང་། མི་སང་། སྐལ་བཟང་ལ་སྐལ་བཟང་། ངེད་ཀྱི་བུ་སྐལ་བཟང་གི་ཤེས་ཡོང་། སྐལ་བཟང་མ་རེད་བས། བསྟན་བཟང་རེད། བསྟན་བཟང་། བསྟན་བཟང་། ཨ་བསྟན་བཟང་། ཡ་ཡ། ཨའུ་ག་ཚོད་པོ་ཨ་རེ་ང་སོ་ར་ཆེ་རེད་སོང་ནས། སོ་མ་ཕི་ལེ་ར། སོ་འདི་སྐྱེ་ལེ་རེད། ད་ཁོ་འགྲོ་འགྲོ་གི་འདི་སོ་འདི་སློབ་གྲྭ་གི་སོ་རེད་ཟོར། ད་ཕི་ནི་འདི་ཟོ་རེད། སློབ་གྲྭ་གི་སོ་རེད་ཟོར། ཨ་དེ་ཟེར་ནས། ང་ཚོ་འདི་ཕི་ལེ་སློབ་གྲྭ་སོ་རེད། ད་ཅི་མི་ད་རེད། ཅིག་ཅིག་མི་འདུག་སེ་མ་རེད། ཨ་ནི་མ་ཕི་རེད་ཟོར་ད། ཡ་ཡ། འགྲོ་འགྲོ་གི། ཆོག་མ་འདི་ཨ་ནི་ནོར་མལ་རེད་ཟེར་ཨ་ནི་ལ། ང་གི་ཕ་ཡུལ་ནས་སོ་ཏེ་སེ་འགུལ་ནས་སོ་མི་ལོ་ལོ་ཀུ་ར་ཏོ་གོ་སོ་འོན་ཏེ་འོང་འགྲོ་ཟོ་ན་པུ་ར་ཐག་པ་རྒྱག་ནས་རྒྱ་ཡིན་ཐེངས་ཏོ་རེད། ཕ་ཡུལ་མ་རེད། ཡིན་གྱི་ཆུ་ཆུང་སྐབས་སུ་ཨ་ཕ་མ་ཀུ་གོ། ཀུ་ཏོ་རེད་ལམ་སོ། ཕི་ན་ད་མ་མ་ཁུ་བ་དུ་ཀུ་མ་ད། སོ་དེ་ཕ་མ་ཀུ་ན་ཨ་ཅི་ཡོང་དེ་འདྲ་འོང་སོ་སྡུག་ཅག་ཅི་ད་ར་ཁ་ཤས་དེ་འདྲ་འོང་རེད། དེ་འོང་རེད་དང་ཨ་ཉོ་སོ་འགུལ་སོ་ནི་ཀུ་ཏོ་གོ་རེད། སོ། ཀུ་ལ། ཀོར་མེ་ཡ། ཀོར་རེ་ཟི་རོ་ཀོར་རེ་དེ་རེ་ཁ་ཏོང་ན་འདོ་ཁ་འདོ་རླུང་རྒྱབ་འོང་གི་ཟི་ཡོང་ད། རླུང་ཁ་ནང་འཛུལ་ད་རེད། ལ་ངེ་རེ་ཤི་གོ་ར། འདོ་ཁ་འདོ་ཁ་ཏོང་སོང་འདོ་ཁ་ཏོང་འདི་ཚོ་རླུང་འཛུལ་མ་ར། ཨའོ། ཁྱོད་སྐད་ཆ་མང་པོ་བཤད་དགོས་ཀྱི་ར། དེ་ནི་རླུང་འཛུལ་རུ་འཛུལ་རུ་བྱེད་པ། དེ་ག་ལ་ཨེ་དེ་ག་ལ་སོ་རྒྱབ་རེད་ད་རེད། ཁ་ཚོ་མོ་སོ་འཛིན་དེ་བ་ར་བོ་ལ་སོང་ནས་ཁ་རྒྱབ་དེ་ལི་དེ་ལས་མ་རེད་སི་ལ་བ་སེ་ང་མ་ཚོ་ལེ་ར་ང་ཚོ་གཉིས་ལེ་རེད་ད། ན་ལ་བ་སེ་ལ་ཀུ་ཅོ་བ་རེ་ཆོག་ཀུ་ཅོ་ན། ཙའི་གི་འོ། ཀྲང་འདི་ལ་ཀ་ཅོང་སོ་ཉེ་རེ་འདྲ་འོ་རེད་ད་བི་སོང་རེད་དེ་གི་ཙའི་ལི། མང་པོ་ན་ཡོད་ད་ལ། ཀོ་རེ་ཀོ་རེ་ཐུ་མ་ན་ད། ཀོ་ཡེ་ལ། སོ་ན་དུས་ཀུ་ཡ་མ་རེད། ད་ལྟ་ནང་མི་ད་ར་ནི་ཁོང་ཚོ། ད་ལྟ་དེ་རིང་ཀུ་ན་འདྲེ་ད། ཕ་ག་ལ་བྱེད་འདུག་ལེ་མོ་ར་ན་མ་འགྲོ་རྒྱུ་ན་ར། Anyways ད་ར་ཡིན་ད་ད་ཀོ་མེན་ཚང་མ་ལན་སྤྲད་ཡིན་ད་ལོ། ཡང་རྒྱུ་ངོ་ཤེས་པ་དོ་འདྲེ་འོ་ན་འོ་བྲི་རུ་བྱེད་ཨའུ་དགའ་བོ་བྱེད་འདུག་ལེ་ཀོ་མེན་སི་ཉེ། ག་ད་ག་ད་འོར་ཆུ་འགྲུབ་བྱེད་རུ་བྱེད་རུ་བྱེད། ཨ་ནི་ཨའུ་ཆེ་ཚོ་ཆོག་བཞིན་པ། ད་ཆེ་ཚོ་ཆེ་མ། ད་ཚོ་ཆེ་མ་ངོ་ཧོ། ཀོ་ར་བའི་འདྲ་ད་ངོ་ཚ་འོང་། ཀོ་ར་བའི་འདྲ་ད་ཡིན་ཅི། ཀོ་ར་བའི་འདྲ་ད། ཁ་ཟི་ལ་ཟ་ཡ། མི་ལ་ཧ་ཟ་ཡ། མ་ངའི་བི་ཌིའོ་འདི་ག་ན་ག་ན་འགྲོ་ར་ཟ་ཡ་འོ་མོ་པ་ར་ང་ལ་འོ་དེ་རྫོགས་ད་ཡིན་ནོ་ཅི་རྫོགས་ད། ཨའོ་ཉི་མ་ཅེ་ཨོ་རི་ས་སྐད་ཆ་བཤད་ད་ཨོ་རི་ས་སྐོར། ཨོ་རི་ས་ལ་ཅི་ཤེས། ཨོ་རི་ས་ལ་དང་པོ་སླེབས་དུས་ག་འདི་ག་ལེ་ཡིན་ལེ། དེ་གས་དེ་ང་ཁྲི་ཚེ་ཧ་གོ། ཁྱེད་ནི། ཁྱེད་ནི་ཧ་མོ་གོ་ཆོག་འདི་ལས་མ་ལས། ཨོ་རི་ས་ལ་ཨེ་གེ་ལ་ཁྲི་ཨེ་གེ་ལ། དྲི་བ་ལ་ཅིག་གུ་ར་ཡ་ཨོ་ལ་དྲི་བ་ལ་ བི་ཌི་ཡོ་དེ་ཨེན་མ་བྱེད་ངན། ཨ་ལོ་ག་ཚོད་རེད་ལོ། ལོ་ག་ཚོད་རེད། ད་ལྟ་ར། ལོ་ག་ཚོད་རེད། ཁོ་ད་ད་རེད་ལ། ལོ་ག་ཚོད་རེད་ལབ་ས་ཨ་ཚོད་རེད། ད་མི་འདུག་ས་ད་ཡིན། ཨ་ལོ་ག་ཚོད་རེད། ད་འདི་ལ་ས། ད་རེད་ལ་ཅི། སོ་སོ་ལ་ཡ་རེད། ཆོག་ཆོག་སོ་སོ། ཨ་བོ་ཧ་གོ་ད་ར་ཨ་བོ་ལ་ར། ཨ་བོ་གི་ལ་ར། ད་ནི་ལབ་སོང་། ཨ་མདོ་རེད། ཡ་གའི་སི་ཨ་ནི་ད་རང་ཨེན་བྱེད་ཀྱི་ཡིན་ར་ག་ངས་ཀོ་མེན་ཊི་ཚང་མ་ཕྱོགས་ལ་བྲིས་ཡི་གེ་པུ་ར་ཕྱོགས་ལ་ཨ་ལེ་མོ་གི་ཡི་གེ་བྲིས་ཏོ་པུ་ར་ཕྱོགས་ལ་ཤེས་དེ་ར་འོ། འོ་རྗེས་ལ་རེད་དེ་འོ་ཤེས་ཤེས་མང་པོ་འཛོམས་མ་ཡོང་མི་རྗེས་མ་མོ་གི་ཕྱོགས་མོ་ཐོག་ར་ཨ་ཕྱོགས་དེ་བི་ཌི་ཡོ་བཟོ་དེ་ར། ངས་ཡི་གེ་བྲིས་ལེ་ཡིན་འདི་རྫོགས་ར་ང་ཧ་མ་གོ་རྫོགས་མ་ཡོང་རྫོགས་མ་ཡོང་མི་ཤེས་ངས་ཅི་ཤེས་ད་ངས་པུ་ར་ཁུར་ལེ་ཨ་ལེ། ལ་ཕ་ག་ཅི་ད་རྗེས་མ་ང་ཧ་གོ་མ་གོ་ང་རེ་མ་གོ་རྫོགས་མ་ཡོང་མི་ཤེས་ངས་ལན་ཅི་ཤེས་ད་པུ་ར་ཀོ་ཏི་ད་ར། ཏི་ཏི། ཏི་ཏི། ཏི་ཏི་ཏི། ཨོ་ཀེ་གའི་སི་དེ་ཤ་ཡ་ཚང་མ་བའི་ཚེ་རིང་། Nga wananga wananga Gaga family.